མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། རེབ་གོང་རྡོ་རྗེ་མཁར་ལགས་ཀྱིས་བརྩམས་པའི་གནམ་གཤིས་ཀྱི་དགོད་སྒྲ་ཞེས་པའི་ལེའུ་10པ། ཁུངས་མེད་གཏམ་གྱིས་གནམ་ཁ་དགྲ་འདུལ་ལས། སྐྱག་པས་མ་ཟིན་ལ་བར་གྲོགས་ལ་འཇལ་ཞེས་པའི་ཁག་དང་པོ། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་21པ་སྒྲོག་འདོན་ཟིག་རྒྱུ་ཡིན། གནམ་ཁ་དགྲ་འདུལ་བསམ་གྲུབ་རྫོང་ལ་སྐྱོན་མེད་བདེ་བླག་ངང་འབྱོར་དུས། ཁ་བ་འབབ་བཞིན་མཆིས་ཤིང་། ལུས་ཀྱི་གྱོན་པ་སྲབ་པས་དགུན་གྱི་གྲང་ངར་མི་བཟོད་པའི་སྐབས་དེར། མདུན་ཕྱོགས་སུ་ཆང་ཁང་ཞིག་ཡོད་པ་མཐོང་མ་ཐག་འཛེམ་དོགས་ཅི་ཡང་མེད་པར་ཆང་ཁང་དུ་འཛུལ་རྗེས། ཆང་ཕྱི་བ་ལ་ཆང་དང་ཤ་ཁྱེར་ཤོག་ཅེས་བརྡ་བཏང་ཞིང་། ཆང་ཕྱི་བས་ཆང་དང་ཆང་ཕོར། ཤ་དང་གྲོ་ལྡེབ། བག་ལེབ་ཁོལ་མ་སོགས་ཅོག་ཙེའི་ཐོག་ཏུ་བཤམས་པ་ན། ཁོས་སྟག་མོ་ཟས་ལ་རྔམ་པ་ཇི་བཞིན་བཟའ་བ་དང་འཐུང་བ་མཐའ་དག་ཅི་དགར་ལོངས་སུ་སྤྱོད་བཞིན་འདུག་དེ་ནས་བཟའ་བཏུང་གི་ཡིད་ཚིམ་ནས་ཟས་རིན་བྱིན་ཏེ་ཆང་ཁང་ནས་ཐོན། ཕྱི་རོལ་དུ་གྲང་ངར་ཆེ་ཞིང་མཁའ་ལ་སྤྲིན་ནག་སྟུག་པོ་འཁྲིགས་ཤིང་། གྲང་རླུང་ལྡང་བའི་ངར་ཤུགས་ཆེ་ལ། གངས་ཀྱི་འདབ་མ་ལྷབ་ལྷུབ་ཏུ་འབབ་པ་དང་། ས་གཞིར་ཁ་བས་ཁེབས་ཏེ་རྔུལ་གྱིས་གཡོགས་པ་བཞིན་དུ་གྱུར། གནམ་ཁ་དགྲ་འདུལ་ལ་ཆང་གི་སྟོབས་འཕེལ་ནས་གཞན་ལུས་ལ་དམར་མདངས་རྒྱས་ཤིང་། གོམ་པ་ཆར་ཆོར་དུ་སྤོ་བ་དང་། མིག་གཉིས་ཀྱང་རབ་རིབ་ཏུ་གྱུར་ནས་མགོའི་ནང་དུ་ནག་འཐོམ་འཐོམ་བྱེད་ཀྱིན་འདུག་གློ་བུར་དུ་རྒྱབ་ཕྱོགས་ནས་སྐྱེས་པ་ཞིག་གིས། གནམ་ཁ་དགྲ་འདུལ། སྐྱག་པ་ཟ་མཁན་ཁྱོད་སྡོད་དང་། ཞེས་གཤེ་གཤེ་གཏོང་བ་ཐོས་པས། གནམ་ཁ་དགྲ་འདུལ་གྱིས་གདོང་ཕྱིར་ཕྱོགས་ཏེ་བལྟས་ཚེ། སྐྱེས་པ་དེ་ནི་ཀ་མི་ས་ཟེར་བའི་ཧེ་རིགས་ཀྱི་ཕོ་རྒོད་ཅིག་ཡིན་ཞིང་། ཁོ་བོ་མེས་པོའི་དུས་ནས་བསམ་གྲུབ་རྫོང་གི་ལྕང་ལུང་གྲོང་ཚོར་སྡོད་པ་དང་། སྔར་གནམ་ཁ་དགྲ་འདུལ་གྱིས་ཇག་དམག་ཅིག་བཅུག་ནས། དེའི་ཚོང་ཁང་བཅོམ་པ་ནི། མ་གཞིར་ཀ་མི་སའི་སྤུན་འབྲིང་བའི་ཚོང་ཁང་རེད། ཀ་མི་སའི་ཨ་ཕ་དང་གནམ་ཁ་དགྲ་འདུལ་གྱི་ཕ་རྒན་གཉིས་ཆུང་དུས་ནས་འབྲེལ་བ་བཟང་ཞིང་། མཉམ་དུ་ལྷ་ས་དང་རྒྱ་གར་སོགས་སུ་ཚོང་ལ་ཐེངས་མང་བོ་སོང་བ་དང་། ཁྱིམ་ཚང་གཉིས་འགྲོགས་འདྲིས་ཆེ་སྟབས་ཕན་ཚུན་ངོ་ཤེས་པ་ཡིན། ཁྱད་པར་དུ་ཀ་མི་སའི་ངོ་གདོང་ནག་ཅིང་གཟུགས་ཆུང་བ་དེ་མཐོང་བ་ན། ནམ་མཁའ་དགྲ་འདུལ་གྱི་ཡིད་དུ་འདས་པའི་དུས་ཀྱི་གནས་ཚུལ་མང་བོ་ཞིག་སླར་ཡང་མིག་ལམ་དུ་གློག་བརྙན་ཇི་བཞིན་འཆར་ཞིང་། རང་སེམས་ན་ཉེས་པ་མེད་ན་གཤིན་རྗེ་ན་འཇིགས་པ་མེད་ཟེར་བ་ཅི་མ་བདེན་ཏེ། ནམ་མཁའ་དགྲ་འདུལ་གྱིས་ཀ་མི་ས་ཡིན་པ་ཤེས་མ་ཐག་དུང་སེམས་ཀྱི་རླབས་ཕྲེང་མཁའ་ལ་འཕྱོ་ཞིང་། དགའ་སྤྲོའི་ངང་མོ་འཕུར་ལྡིང་རྩེ་བཞིན་འདི་སྐད། ཧ་ཛི། ཁྱོད་ཀ་མི་ས་ཡིན་ནམ། ཡིན། ཡིན་ན་ཅི་རེད། ཇག་རྐུན་ཁྱོད། ཝེ། ཁྱེད་ཀྱིས་ང་མཐོང་ན་ཁྲོ་ཉམས་སྟོན་དོན་ཅི་ཡིན། ཁྱོད་ཀྱིས་སྔར་ངའི་སྤུན་གཅིག་སྟེ་མང་གི་ཀྱི་སྡོང་བོར་གནམ་བཏགས་བྱས་པའི་ཁར། ཚོང་ཁང་ཡང་བཅོམ་ནས་བརླག་འདུག་པས། ཧ་ཛི། སྐྱེས་པ་དེ་ཁྱོད་ཀྱི་སྤུན་ཡིན་ནམ། ངས་གཏན་ནས་མ་ཤེས། ཁྲེལ་མེད། ཁྱོད་ཀྱིས་རྫུན་མ་ལབ། ཟེར་བཞིན་གནམ་མཁའ་དགྲ་འདུལ་དང་འཛིང་མོ་བྱེད་པར་ཡོང་ཞིང་། གནམ་མཁའ་དགྲ་འདུལ་གྱིས་རྒོལ་ལན་སྤྲོད་ཞོར་དུ། སྔར་གྱི་ཞབས་ཕྱི་དེ་དག་ཐབས་སྡུག་ནས་བྱས་པ་དང་། ཁོའི་སྤུན་གྱིས་བུ་མོ་ཆུང་ཆུང་ཞིག་ལ་བཙན་གཡེམ་བྱེད་ཀྱིན་ཡོད་ཚུལ། ཁོས་ཡར་སེམས་བཟུང་ནས་ཁོ་ལ་ཁ་བརྡ་བྱས་པའི་ལན་དུ། གསོད་རྩིས་བྱེད་ཚུལ་སོགས་རབ་བཏགས་ཀྱི་ཚུལ་དུ་བརྗོད་ཅིང་། ཀ་མི་སས་གྲི་གུག་གནམ་ལ་ཕྱར་ནས་ཁྲེལ་ཕྲུག་ངན་པའི་ཉམས་ཀྱིས་ན་རེ། ཚེ་ཟད་ཁྱོད། ངའི་ཚོང་ཁང་གི་སྐྱིན་ཚབ་སྤྲོད། འབུ་ཚེ་ཟད་གྲོག་མའི་སྒོ་ཁ་དང་ལུག་ཚེ་ཟད་སྤྱང་ཀིའི་ཚང་སྒོ་འགྲིམ་ཞེས་པའི་དཔེ་ལྟར། དེ་རིང་ཁྱོད་ཤོར་ས་ཡོད་དེ། ཞེས་བཤད་ནས། ཕག་མཆོང་རྒྱག་བཞིན་ཉེ་སར་བཅར་བའི་གཏུམ་དྲག་གི་ཉམས་དེ་མཐོང་བ་ན། གནམ་མཁའ་དགྲ་འདུལ་གྱིས་ཀྱང་། ཟས་ལམ་པོ་མེད་ན་སྤྲང་བོ་དང་དགྲ་ལམ་པོ་མེད་ན་སྡར་མ་ཡིན་ཟེར་བཞིན་དེའི་གདོང་བསུས། ཀ་མི་ས་ཡིས་ཀྱང་ཁྲོ་གཉེར་བསྡུས། མིག་ཟུང་གིས་ཧུར་ཧུར་དུ་བལྟས། སྨ་ར་གྱེན་དུ་བཟུང་ནས་གྲི་གུག་ཕྱར་ཏེ་འཐབ་པའི་སྟ་གོན་དུ་ཞུགས། དེའི་དུས་སུ་ཁ་བ་བབས་མཚམས་བཞག་ཅིང་གནམ་མཁའ་དྭངས་ནས་ཉི་འོད་འཕྲོ་ཞིང་། གཙང་བོ་ངོས་ཀྱི་དར་ཁ་ཡུག་གཅིག་ཏུ་འབྲེལ་བ་ལས་ཤང་ཤང་གི་སྒྲ་སྙན་ཞིག་གྲགས་པ་དང་། གཙང་བོའི་འགྲམ་ནས་ཡོང་བའི་ཆུ་ལེན་བུ་མོ་རྣམས་ཀྱིས་ཁོ་གཉིས་ལ་ལྟ་བཞིན་ཡོད། ཁོ་གཉིས་དཔའ་ངར་སྐྱེས་ནས། ཕར་མནན་ཚུར་རྗེས་ཀྱི་འཛིང་མོ་ཐེངས་མང་བྱས་ཀྱང་རྒྱལ་ཕམ་གྱི་དབྱེ་བ་མ་ཆོད་ཅིང་། དེ་ནས་སླར་ཡང་འཛིང་མོ་བྱེད་པའི་ཚེ། གནམ་མཁའ་དགྲ་འདུལ་གངས་སེང་བཞིན་དུ་ཁྲོས་ཏེ་རྒྱ་སྟག་ཇི་བཞིན་ཁྱུང་དཀར་གཅིག་གིས་ཀ་མི་ས་ལ་འཐམས་པ་དང་། ཁྲོ་ཤུགས་ཀྱིས་ཀ་མི་ས་ཡར་བཀྱགས་ཏེ་འགྲམ་གྱི་གཙང་བོ་ནང་དུ་གཡུགས་ཚེ། ལྟད་མོ་ལྟ་མཁན་རྣམས་ཀྱང་རིམ་གྱིས་འཐོར་ནས་རང་རང་གི་གནས་སུ་སོང་། དུས་དེར་བྱིས་པ་ལོ་11 12ལ་སོན་པ་ཞིག་གནམ་མཁའ་དགྲ་འདུལ་གྱི་གམ་དུ་ཡོང་ནས་པུས་མོ་ས་ལ་བཙུགས་ཏེ་ཕྱག་འཚལ་བཞིན་ན་རེ། སྐུ་དྲིན་ཅན་ཁྱེད་ཀྱིས་བཀའ་དྲིན་ཚེ་འདིར་འཇལ་མི་ཐུབ། ཟེར་བ་ལ། ནམ་མཁའ་དགྲ་འདུལ་ངོ་མཚར་ནས་བྱི་བ་དེ་ལ་ཞིབ་ཏུ་བལྟས་རྗེས་འདི་སྐད། ཁྱོད་སུ་ཡིན་ནམ། ང་ནི་སྔར་སྐུ་ཉིད་ཀྱིས་ཇག་དམག་ཅིག་གི་སྡུག་འོག་ལས་བསྐྱབས་པའི་བུ་མོ་དེའི་བུ་ཡིན། ངའི་ཨ་མས་སྐུ་དྲིན་ཅན་ཁྱོད་འབོད་ཀྱིན་ཡོད། ང་འགྲོ་ཁོམ་མེད། ངས་ད་དུང་བཙོན་དུ་བཅུག་པའི་སྒྱུག་པོ་དང་སྒྱུག་མོ་གཉིས་ཀྱང་བསྐྱབས་མེད། སྐུ་ཉིད་ཀྱི་སྒྱུག་པོ་དང་སྒྱུག་མོ་གཉིས་ངས་ཀྱང་ངོ་ཤེས་པ་ཡིན། ཁ་སང་ཁོ་གཉིས་གསང་སྔགས་དར་རྒྱས་གླིང་དུ་མཆོད་མཇལ་ལ་ཕེབས་ཡོད། ཨོ། བདེན་པ་ཡིན་ནམ། བདེན་པ་མིན་ན་ངའི་ཁ་དགྲ་ལ་སྟོན། འོ་ན། ངའི་ཨ་མས་སྐུ་ཉིད་ལ་གསང་གཏམ་ཞིག་ཞུ་རྒྱུ་ཡོད་གསུང་གིན་འདུག་པས་ཕེབས་རོགས་ཞུ། ཞེས་གདན་འདྲེན་ཞུས་པ་ལྟར་ནམ་མཁའ་དགྲ་འདུལ་བྱི་བ་དེའི་རྗེས་འབྲངས་ཏེ་སོང་། ཁོ་གཉིས་ཀྱིས་སྲང་ལམ་ཞིག་བརྒྱུད་ནས་ཁྱིམ་དུད་ཅིག་གི་སྒོ་རྩར་སླེབས་པ་ན། ཁྱིམ་དུད་དེའི་ཕྱི་སྒོ་ཆེ་རྒྱུ་མེད་ན་ཡང་། མིའི་འདུ་འཛི་དབེན་པའི་འཇམ་ཐང་ངེ་བ་ཞིག་ཡིན། བྱིས་པས་ནམ་མཁའ་དགྲ་འདུལ་བསུས་ཏེ་ཁྱིམ་དུ་སོང་ཚེ། བུད་མེད་ཅིག་བྲེལ་བྲེལ་འཚུབ་འཚུབ་ཀྱིས་མདུན་བསུ་བར་ཡོང་སྟེ་གུས་པའི་ཉམས་ཀྱིས། དྲིན་ཅན་ཁྱེད་ཕེབས་པ་ནི་ངེད་ཅག་ཁྱིམ་གྱི་བསོད་ནམས་རེད་ཟེར་བཞིན་ཕྱག་འཚལ་ཞིང་། ཁྲ་ཆུང་མིག་གིས་ཞིབ་ཏུ་བལྟས་པ་ན། རང་དབང་མེད་པར་ངོ་མཚར་སྐྱེས་ཏེ། ཡིད་དུ། བུད་མེད་འདི་ནི་སྔར་བདག་གི་ཚོང་ཁང་ཞིག་གི་བདག་པོར་འགྱུར་བའི་ཇག་དམག་དེའི་ལག་འོག་ནས་བསྐྱབས་པ་དེ་མ་ཡིན་ནམ། མོས་ང་ལ་གསང་གཏམ་ཅི་ཞིག་སྨྲ་རྒྱུ་ཡིན་ནམ། ཆད་གཅོད་ཀྱི་ཕྱོགས་སུ་གཏོགས་པའི་གསང་གཏམ་དོན་མེད་པ་རེ་ཤོད་ཀྱི་ཡིན་ནམ། ད་ནི་བསམ་བློ་དེ་འདྲའི་མང་བོ་ཞིག་གཏོང་གི་མེད་སྙམ་བཞིན་དུ། ང་ལ་ཕྱག་འཚལ་མི་དགོས་ཞེས་སྨྲས། བུད་མེད་དེས་མེ་ཏོག་པདྨ་དང་འདྲ་བའི་བཞིན་རས་ལ་ཡིད་དུ་འོང་བའི་འཛུམ་མདངས་ཤིག་མངོན་པར་རྒྱས་ཏེ་སྤྲོ་ཉམས་ལྡན་པའི་ཁང་བ་ཞིག་གི་ནང་དུ་ཁྲིད་ཅིང་། དེ་ནས་འོ་ཇ་དང་ཆང་། ཞོ། ཅོ་འབྲས། ལུག་ཤ། མར་དང་རྩམ་པ། ཤིང་ཏོག་དུ་བ། ཀ་ར་བུ་རམ་སོགས་ཅོག་ཙེའི་ཐོག་ཏུ་བཤམས་རྗེས། བཞེས་བཞེས། ཞེས་བུད་མེད་དེས་གུས་ཉམས་དང་བཅས་ཏེ་སྨྲས་པ་དང་། ནམ་མཁའ་དགྲ་འདུལ་གྱིས་བཟའ་བ་དང་འཐུང་བ་རྒྱགས་ཚད་ཅིག་ལོངས་སུ་སྤྱད་རྗེས་བུད་མེད་དེ་ལ་འདི་སྐད། ཁྱེད་ཀྱིས་ང་ལ་གསང་གཏམ་ཞིག་ཤོད་དགོས་ཟེར་བ་དེ་བདེན་པ་ཡིན་ནམ། ཡིན། འོ་ན་ཁྱོད་ཀྱིས་བཤད་རོགས་མཛོད། ཅེས་སྐུལ་ལྕག་བྱས་པ་ན། བུད་མེད་དེས་མ་ཇག་གི་དམག་དཔོན་རྣམས་ཀྱིས་ནམ་མཁའ་དགྲ་འདུལ་འཛིན་རྒྱུའི་སླད་དུ་བྱེད་ཐབས་སྣ་ཚོགས་འཐེན་བཞིན་ཡོད་ཚུལ། སྒྱུག་པོ་དང་སྒྱུག་མོ་བཙོན་དུ་བཅུག་ཡོད་ཟེར་བ་དེ་ཡང་ཁོ་རྫོང་འདིར་འགུག་ཐབས་ཀྱི་གཡོ་སྒྱུ་ཡིན་ཚུལ། དེ་རིང་མཚན་མོར་ཇག་དམག་གིས་ཁོ་འཛིན་ཐུབ་ན་གསོན་པོར་འཛིན་རྒྱུ་དང་། འཛིན་མི་ཐུབ་ན་ལྐོག་གསོད་བྱ་རྒྱུའི་གྲ་སྒྲིག་བྱེད་ཀྱིན་ཡོད་ཚུལ་རྣམས་ཞིབ་ཏུ་བཤད་པས། ནམ་མཁའ་དགྲ་འདུལ་ཡང་ཧ་ལས་ནས་མིག་གཉིས་ཀྱང་དཀར་ཡོལ་གྱི་ཚད་འདྲ་བ་ཞིག་གདངས་ཏེ་རེ་ཞིག་ལུས། བུད་མེད་དེས་ནམ་མཁའ་དགྲ་འདུལ་ལ་སེམས་གསོ་ཞིག་བྱ་དགོས་སྙམ་དུ་སེམས་ཏེ། ཇག་དཔོན་གྱིས་དམག་ལྭ་ཆ་ཚང་ཞིག་ཁྱེར་ཡོང་ནས་འདི་སྐད། རྒན་ལགས། ངའི་ཁྱོ་བོས་ཇག་དམག་གི་ལས་ཁུངས་སུ་གཞུང་ལས་གཉེར་གྱིན་ཡོད་ཅིང་། སྐད་ཆ་འདི་དག་ཁོས་ང་ལ་བཤད་པ་ཡིན་པས་བདེན་པ་ཡིན། དེ་རིང་མཚན་མོར་སྐུ་ཉིད་ཀྱིས་ཇག་དམག་གི་དམག་ལྭ་འདི་མནབས་ཏེ་སོང་ན་གེགས་དང་བར་ཆད་ཅི་ཡང་འབྱུང་མི་སྲིད། ཟེར་བཞིན་ཇག་དཔོན་གྱི་དམག་ལྭ་ཆ་ཚང་དེ་ནམ་མཁའ་དགྲ་འདུལ་གྱི་ཕྱག་ཏུ་ཕུལ་ཞིང་། ནམ་མཁའ་དགྲ་འདུལ་གྱིས་བུད་མེད་དེ་ལ་བསམ་པ་རྣམ་དག་གི་ཐུགས་རྗེ་ཆེ་ཞུས། དེ་ནས་ཁོ་གཉིས་ཀྱིས་གླེང་མོལ་སྣ་ཚོགས་བྱས་པ་དང་། བྱིས་པས་རང་ཉིད་ནམ་མཁའ་དགྲ་འདུལ་གྱི་རྗེས་སུ་འགྲོ་རྒྱུ་ཡིན་ཞེས་རང་གི་ཨ་མར་རེ་བ་ཞུས་པ་སོགས་འདིར་ཞིབ་ཏུ་མི་བརྗོད། ནམ་མཁའ་དགྲ་འདུལ་གྱིས་བྱིས་པ་དེ་ཁྲིད་ནས་ཁྲོམ་སྲང་གི་ཕྱོགས་སུ་འགྲོ་ཞོར་དུ་ན་རེ། བུ་ཚ། ཁྱོད་ཀྱི་མིང་ལ་ཅི་ཟེར། ཞེས་དྲིས་པ་ལ་བྱིས་པས། ངའི་མིང་ལ་བསོད་ནམས་སྟོབས་ལྡན་ཟེར། ད་ལོར་ལོ་13་ཡིན། ང་ཡང་དྲག་རྩལ་ལ་རབ་ཏུ་དགའ་བས་སྐུ་ཉིད་ཀྱི་དྲུང་དུ་དྲག་རྩལ་རེ་སློབ་ཐུབ་ན་འདོད་བློ་ཚིམ་པ་ཡིན། ཞེས་སྨྲས་པ་ཐོས་ཚེ། ནམ་མཁའ་དགྲ་འདུལ་གྱི་ཡིད་དུ་མི་ཆུང་ཁ་བདེ་ཞེས་པ་ནི་བྱིས་པ་འདི་ལྟ་བུ་ཞིག་ཡིན་སྙམ་བཞིན་གད་མོ་ཤོར། བྱིས་པས་ཁོ་བསམ་གྲུབ་རྫོང་གི་མཐའ་རུ་སྐྱེལ་མ་བྱས་རྗེས་ཁྱིམ་དུ་ལོག་ཅིང་། ནམ་མཁའ་དགྲ་འདུལ་ལམ་དུ་ཞུགས་ཏེ་ཕྱོགས་གཏོགས་ཀྱི་བྱ་བཞིན་རི་སྟེང་གནམ་ལ་དཔལ་རྫོང་གི་ཕྱོགས་ག་ལ་བ་དེར་ཤར་རེ་བསྐྱོད། ནམ་མཁའ་དགྲ་འདུལ་བསམ་གྲུབ་རྫོང་དུ་ཕེབས་པའི་ཉིན་མོར། ཀ་ཆུ་ནས་གསར་དུ་མངགས་པའི་རྫོང་དཔོན་མ་ཞའོ་པིན་གྱིས་ལྷན་རྒྱས་ཚོགས་སུ་བཅུག་ཅིང་། གཡོན་དུ་ལས་བྱ་སོགས་ཀྱི་གྲལ་གཉིས་འཁོད་པ་དང་། དེར་རྫོང་དཔོན་གྱིས་འཛིན་བཟུང་འགོ་བ་དང་སྐོར་ཞིབ་འཛིན་བཟུང་འགོ་བ་གཉིས་བོས། འཛིན་བཟུང་འགོ་བ་གཅིག་གི་མིང་ལ་མ་ཧུའུ་ཕང་ཟེར་ཞིང་། དེའི་གཟུགས་རིང་ཞིང་སྨ་ར་རིང་བོ་སྐྱེས་པ་དང་། གདོང་མདོག་སྨུག་ལ་མིག་གཉིས་སྐར་ཆེན་དང་འདྲ། འཛིན་བཟུང་འགོ་བ་ཅིག་ཤོས་ཀྱི་མིང་ལ་མ་ཨེ་ཙི་ཟེར་ཞིང་། དེའི་གཟུགས་རིང་ཞིང་དཔུང་བའི་ཤུགས་ཀྱིས་ལྷག་པར་ཆེ་བ་དང་། ངོ་མདོག་དཀར་ཞིང་སྨ་ར་ཆེ་ལས་ཡོད། ཁོ་གཉིས་ཀྱིས་རྫོང་དཔོན་གྱིས་བཀའ་ཅི་ཞིག་གནང་བར་སྒུག་པའི་སྐབས་དེར། རྫོང་དཔོན་གྱིས། ང་ནི་རྫོང་འདི་གར་ཡོང་དོན་ནི་ནམ་མཁའ་དགྲ་འདུལ་འཛིན་རྒྱུ་ཡིན་ཞིང་། ནམ་མཁའ་དགྲ་འདུལ་གྱིས་ང་ཚོའི་དམག་མི་བསད་ཅིང་རྒྱུ་ནོར་འཕྲོག་པ་དང་། མ་པུ་ཧྥང་གི་དམག་ལ་རྩིས་མེད་རྡོག་རྫིས་གཏོང་བའི་གནས་ཚུལ་གོ་ཐོས་བྱུང་། ད་ལྟ་ཁྱོད་གཉིས་འབོད་དོན་ནི་གནམ་མཁའ་དགྲ་འདུལ་དེ་རིང་བསམ་གྲུབ་རྫོང་དུ་སླེབས་ཡོད་ཟེར་བས། ཁྱོད་གཉིས་ཀྱིས་ངེས་པར་འཛེམ་མེད་ཀྱིས་རང་ཁོངས་ཀྱི་དམག་སྡེ་ཁྲིད་ནས་གནམ་མཁའ་དགྲ་འདུལ་འཛིན་བཟུང་བྱེད་དུ་བསྐྱོད་དགོས། དེ་ཡང་ཁོ་བོར་གསང་སྟབས་ཀྱིས་འཛིན་དགོས་ཀྱི། མི་ཚོགས་ཀྱི་ཁྲོད་དུ་འཛིན་བཟུང་བྱེད་མི་རུང་། ཞེས་བཤད་པས། འཛིན་བཟུང་མགོ་དམག་གཉིས་ཀྱིས་དོན་དག་དེ་ཁུར་དུ་བླངས་ནས་རང་རང་སོ་སོའི་གནས་སུ་ཕྱིན་ཏེ་དམག་དཔུང་ཁྲིད་ནས་འཛིན་བཟུང་བྱེད་པར་སོང་། འཛིན་བཟུང་མགོ་དམག་དེ་གཉིས་ཀྱིས་དམག་ཁྲིད་ནས་ཉིན་གང་བོར་གནམ་མཁའ་དགྲ་འདུལ་གྱི་རྗེས་དེད་ཀྱང་འཛིན་ཐབས་མ་འགྲིག་པར་བྲེལ་བ་ལངས་ཤིང་། ཕྱི་དྲོར་གནམ་མཁའ་དགྲ་འདུལ་བསམ་གྲུབ་རྫོང་དང་ཁ་བྲལ་ནས་ཡུལ་གཞན་དུ་སོང་བ་མཐོང་སྟེ། འཛིན་བཟུང་མགོ་དམག་གཉིས་ཀྱིས་ཁོ་འཛིན་པའི་གོ་སྐབས་སླེབས་བྱུང་སྙམ་ནས་དགའ་བ་འབུམ་གྱིས་མྱོས་པ་དང་། ཁོ་གཉིས་ཀྱིས་དམག་མི་ཁག་གཉིས་སུ་བགོས་ཏེ་གནམ་མཁའ་དགྲ་འདུལ་གྱི་རྗེས་སུ་མངོན་ཆུང་གིས་འགྲོ་བཞིན་ཡོད། འཛིན་བཟུང་མགོ་དམག་མ་ཧུའུ་ཕང་གིས་གནམ་མཁའ་དགྲ་འདུལ་ལ་རྗེས་འདེད་གཏོང་བཞིན་ནགས་ཚལ་ཞིག་གི་འདབས་སུ་སླེབས་ཚེ། ས་རུབ་ནས་ནོར་འཛིན་དཔལ་མོ་མུན་པ་སྟུག་པོའི་སྦུབས་སུ་འཛུལ་བས། རྒྱང་རིང་མཐོང་བ་ལྟ་ཞོག་ཐ་ན་ལྡོག་ལམ་ཡང་གསལ་བོ་ཞིག་མི་མཐོང་བ་དང་། དམག་མི་རྣམས་ངལ་ཞིང་དུབ་ནས་དབུགས་ཀྱི་རྩེག་མ་འདོན་ཞིང་རྔུལ་ཆུ་ཁྲོམ་ཁྲོམ་དུ་བཞུར་བཞིན་འདུག་པས། ནགས་འདབས་དེར་ཤི་བའི་རོ་དང་འདྲ་བར་གཡས་འགྱེལ་གཡོན་འགྱེལ་གྱིས་ངལ་གསོ་བྱེད་བཞིན་བསྡད། གནམ་མཁའ་དགྲ་འདུལ་བསམ་གྲུབ་རྫོང་དང་ཁ་བྲལ་ནས་ནགས་ཚལ་སྟུག་པོ་དེའི་དབུས་སུ་འབྱོར་ཚེ་ས་རུབ་པས། ཁོས་ཇག་དམག་གི་རྗེས་འདེད་གཏོང་བཞིན་ཡོད་པ་གཏན་ནས་མ་རྟོགས་ཤིང་། ནགས་ཚལ་དེ་གར་རི་ཁྲོད་ཀྱི་ལྷ་ཁང་ཞིག་ཡོད་པ་མཐོང་སྟེ། ཡུལ་དུ་དོ་དགོང་འདི་གར་ངལ་གསོ་བྱས་རྗེས། སང་ཉིན་ཞོགས་པར་སྔ་ལངས་བྱས་ཏེ། རི་སྟེང་གནམ་ལ་དཔལ་རྫོང་དུ་བསྐྱོད་ན་ལེགས་སྙམ་བཞིན་ལྷ་ཁང་དེའི་ནང་དུ་འཛུལ་བ་ན། ཕུག་རོན་ལ་སོགས་པའི་བྱ་རྣམས་འདྲོགས་ཏེ་གཤོག་རྡབ་བྱེད་བཞིན་སྒོའི་ཕྱི་རོལ་དུ་འཕུར། གནམ་མཁའ་དགྲ་འདུལ་གྱིས་ཇག་དཔོན་ཇག་དམག་ལ་ཆ་ཚང་དེ་ལུས་སུ་གྱོན་རྗེས། རང་ཉིད་ཀྱི་གྱོན་པ་རྣམས་གདན་དུ་བྱས་ཏེ་ཉལ་ཞིང་། གྲང་ཞིང་བསིལ་བའི་རླུང་བུ་ཞིག་དུས་དང་དུས་སུ་ལྷ་ཁང་ནང་དུ་ལྡང་ཡོང་བ་དང་། གནམ་མཁའ་དགྲ་འདུལ་གྱིས་རི་སྟེང་གནམ་ལ་དཔལ་རྫོང་དུ་འབྱོར་རྗེས། མགོ་དམག་དང་དམག་དཔུང་ལ་དག་ཐེར་ཞིག་ཅིས་ཀྱང་བྱ་དགོས་སྙམ་གྱིན་སྙམ་གྱིན་གཉིད་སྐྱིད་པོའི་དགའ་ཚལ་དུ་རྨི་ལམ་གྱི་མེ་ཏོག་འཐུ་བར་སོང་། འཛིན་བཟུང་མགོ་དམག་མ་ཨེ་ཙིས་དམག་ཁྲིད་ནས་ནགས་ཚལ་གྱི་དབུས་བརྒྱུད་དེ་འགྲོ་བའི་ཚེ། ལྷ་ཁང་གོག་པོ་ཞིག་ནག་རིལ་ཡོད་པ་མཐོང་། ཁོ་ཚོ་ལྷ་ཁང་དེའི་མདུན་དུ་སོང་བ་ན་ལྷ་ཁང་ལ་སྒོ་མེད་པས། མ་ཨེ་ཙིས་འདི་སྐད། ལྷ་ཁང་འདི་ལ་བདག་གཉེར་བྱེད་མཁན་མེད་པ་འདྲ་སྟེ། འདིའི་ནང་དུ་བོད་ཀྱི་ཇག་པ་འདྲ་ཡོད་དམ། ང་ཚོ་སྦུག་ཏུ་ལྟ་ཞིབ་བྱེད་པར་འགྲོ། ཞེས་བཤད་པས། དམག་མི་རྣམས་ཀྱིས་དཔའ་འབར་སྦར་ཏེ་གཅིག་རྗེས་གཉིས་མཐུད་ཀྱིས་ལྷ་ཁང་ནང་དུ་འཛུལ། ངོ་མཚར་བ་ཞིག་ལ། ལྷ་ཁང་དེའི་ཆོས་ཁྲིའི་འགྲམ་དུ། མ་པུའུ་ཧྥང་གི་དཔོན་གོས་གྱོན་པའི་སྐྱེས་པ་སྟོབས་ཆེན་ཞིག་གཉིད་དུ་ཡུར་ནས་སྔུར་བ་འཐེན་བཞིན་ཡོད་པ་མཐོང་། མཐོང་ནས་ཀྱང་མ་ཨེ་ཙིས་སྐྱེས་པ་དེ་སྒུར་སྒུར་བྱེད་བཞིན་ན་རེ། སྤུན་གྲོགས། སྤུན་གྲོགས། ཁྱོད་གཉིད་ལས་སོད། འདི་གར་ཇག་པ་མང་བས་ཞག་བཞུགས་གནང་མི་ཉན། ཞེས་ཤ་ཚ་བའི་གཏམ་བརྗོད་ཅིང་། གནམ་མཁའ་དགྲ་འདུལ་གཉིད་ལས་སད་ནས་ལྟ་དུས། ཇག་དམག་མང་བོ་ཞིག་ལྷ་ཁང་དུ་ཡོང་བ་མཐོང་བས། སེམས་ལ་རང་དབང་མེད་པར་འཚབ་ཆ་ཞིག་ལངས་ན་ཡང་། རབ་དགའི་རྣམ་འགྱུར་བཅོས་མ་ཞིག་ཟོལ་གྱིས་སྟོན་བཞིན་མ་ཨེ་ཙི་ལ་འདི་སྐད། ཁྱེད་ཚོ་གང་གི་དམག་དཔོན་ཡིན་ནམ། ང་ཚོ་བསམ་གྲུབ་རྫོང་གི་དམག་ཡིན། ཁྱོད་མི་མེད་ས་སྟོང་འདིར་ཅིའི་ཕྱིར་ཡོང་བ་ཡིན། བོད་སྡུག་གནམ་མཁའ་དགྲ་འདུལ་འཛིན་པར་ཡོང་བ་ཡིན། ང་ཡང་ག་ཅི་ནས་རི་སྟེང་གནམ་ལ་དཔལ་རྫོང་དུ་སང་ཉིན་ལ་མངགས་པ་ཡིན་ཞིང་། དེའི་གནས་ཚུལ་གསལ་ཆ་ཤེས་རྗེས་གནམ་ལ་དཔལ་རྫོང་འབབ་རྒྱུ་ཡིན། ཧ་ཅང་བཟང་། ཧ་ཅང་བཟང་། བོད་སྡུག་དེ་དག་རྩ་མེད་གཙང་དག་མ་བཟོས་ན་ང་ཚོར་བདེ་མོ་ཞིག་མི་ཡོང་། ཞེས་བཅོས་མའི་ཚིག་ལ་མགོ་རྒྱན་བཏགས་ཏེ་སྨྲས་པས། ཇག་དམག་ཚོས་ཁོ་ནི་ཁོ་ཚོ་དང་སྐྱིད་ཀྱི་ཇ་ཆང་མཉམ་འཐུང་དང་སྡུག་གི་ཁུར་བོ་མཉམ་འཁུར་བྱེད་མཁན་ཞིག་ཡིན་པར་སེམས་ཏེ། ནགས་ཚལ་དུ་འགྲོ་དུས་སེམས་ཆུང་གཟབ་གཟབ་བྱ་དགོས་ཚུལ་དང་། གནམ་ལ་དཔལ་རྫོང་གི་མི་རྣམས་གཡོ་སྒྱུ་ཆེ་ཚུལ། གནམ་མཁའ་དགྲ་འདུལ་དྲག་རྩལ་ལ་མཁས་ཚུལ་སོགས་ཞིབ་ཏུ་བརྗོད་རྗེས། ཕྱག་འབྲེལ་བྱས་ཏེ་སོང་ཞིང་། འབྲེལ་ཕྱག་བྱས་ཏེ་སོང་ཞིང་། གནམ་མཁའ་དགྲ་འདུལ་གྱིས་དཀའ་བ་མེད་པར་ཇག་དམག་རྣམས་བསླུས་པས་སེམས་དགའ་ནས་བཞིན་རས་ལ་འཛུམ་མདངས་རྒྱས་པ་དང་། ཡིད་སྤྲོ་ནས་ཁོང་འཛུམ་གཏིང་ནས་ཤོར་བཞིན་གད་མོ་བགད། དེ་ནས་དོ་དགོང་ལྷ་ཁང་གོག་པོ་འདིའི་ནང་ལྷ་འདྲེ་དང་མཉམ་དུ་སྐྱིད་ཉལ་བྱེད་ཆོག་སྙམ་བཞིན་ཆོས་ཁྲིའི་མདུན་སར་སོང་ཞིང་། ཕྱི་རོལ་དུ་གྲང་རླུང་ཆེས་ཆེར་ལྡང་བའི་ཤུར་སྒྲ་དང་། ཤོག་སྒྲ་གྲག་བཞིན་མཆིས་པ་དང་ཁོའི་སེམས་བདེ་ཞིང་། ལུས་ལྷོད་པའི་ངང་མགོ་བོ་སྔུན་ཐོག་ཏུ་བཞག་མ་ཐག་གཉིད་ཀྱིས་དུབ་པར་གྱུར། ལྷ་སྲས་ཐོགས་མེད་ཀྱིས་མི་འགའ་ཁྲིད་ནས་ནགས་ཚལ་དེའི་གསེབ་ཀྱི་རྐང་ལམ་ཕྲ་མོ་བརྒྱུད་ནས་ལྷ་ཁང་གོག་པོ་དེ་དམིགས་སུ་བཟུང་སྟེ་སོང་། ལྷ་སྲས་ཐོགས་མེད་ནི་བློ་རིག་སྐྱོང་གྲུང་འཛོམས་ཤིང་ཁ་བདེ་ལྕེ་བདེ་ཞིག་ཡིན་པ་དང་། ཚོང་ལ་ཤིན་ཏུ་མཁས་པ་ཞིག་ཡིན་སྟབས། སྟོད་རྒྱ་གར་དང་སྨད་རྒྱ་ནག་རྣམས་སུ་ཚོང་ལ་སོང་ནས། རྒྱུ་ནོར་ལོངས་སྤྱོད་ཀྱིས་ཧ་ཅང་ཕྱུག་ལ་བརྟེན་ནས། རང་སྡེའི་ཧོར་ནག་གྲོང་དུ་སྙན་གྲགས་ཆེ། ཞེས་མ་ཇག་གི་དམག་དཔུང་གིས་ཁོའི་ཁྱིམ་གྱི་རྒྱུ་ནོར་ལོངས་སྤྱོད་ཐམས་ཅད་འཕྲོག་པས། ཁོས་མ་ཇག་ལ་འཁོན་ལན་འཇལ་བ་དམིགས་སུ་བཅངས་ཏེ། ཚོང་གཡོག་ཕོ་གསར་30་ལྷག་ཁྲིད་ནས་རི་ལ་བྲོས་ཏེ། འཕྲོག་བཅོམ་བྱེད་བཞིན་ཉི་མ་འཁྱོལ་གྱིན་ཡོད། དེ་རིང་ཉིན་གང་བོར་ནགས་ཚལ་དེའི་ཡར་སྟོད་ཀྱི་འགྲུལ་ལམ་ཞིག་ཡོད་པའི་གནས་སུ་འགྲུལ་བ་ལ་སྒུག་ཀྱང་། མི་གཅིག་ཀྱང་མ་མཐོང་བས། ཐབས་སྡུག་སྟེ་ལྷ་ཁང་གོག་པོ་དེའི་ནང་དུ་ངལ་གསོ་བྱེད་པར་ཡོང་བ་དང་། སྔར་ཡང་ཁོ་ཚོས་ལྷ་ཁང་དེ་གར་ངལ་གསོ་ཐེངས་མང་བྱས་མྱོང་བས། ད་ལྟ་ལྷ་ཁང་དེ་ལ་བརྩེ་དུང་ཅུང་ཙམ་ཆགས་ཡོད།